བཙུགས་རེད། བུ་ཕྲུག་ཁྱིམ་སྡེ་གཉིས་པ་འགོ་བཙུགས་དགོས་ཡག་གི་རྒྱུ་མཚན། མགོ་ལོག་ཏུ་རྒྱབ་དགོས་ཀྱི་རྒྱུ་མཚན་གཞན་དག་ག་ག་ཡོད་མ་རེད། སྐབས་དེ་ངའི་བཟའ་ཟླ་ད་ལྟ་ཆོས་ཉིད་ལྷ་མོ། བོད་ཀྱི་ས་ཁུལ་ག་ས་ག་ལ་ཕྱིན་བྱས་ནས། ད་ས་ཁུལ་ཉམ་ཐག་པ། དངོས་གནས་དྲང་གནས་ཅིག་གི་དགོས་མཁོ་ཆེ་ཤོས་ཀྱི་ས་ཁུལ་དེ་ག་པར་རེད་དོ། ཅིག་ལྟ་ག་ཕྱིན་པའི་སྐབས་ལ་ཡང་ཨ་ནི་མགོ་ལོག་ས་ཁུལ་སླེབས་བྱས་ནས་ས་ཁུལ་དེ་ནི་ས་ཧ་ཅང་གི་མཐོ་པོ། ཨ་ནི་ལྷག་དོན་དུ་ཨ་ནི་དྭ་ཕྲུག་མང་པོ་ཡོད་མཁན་གྱི་ས་ཆ། ཨ་ནི་ཅིག་སྤུ་གུ་འཁྱམ་གྱི་ནང་རྩ་བ་ཉིད་ནས་མེད་པ་དེ་ཚོ། ས་ཁུལ་དེ་ཚོ་ས་མཐོ་པོ་ཡིན་པའི་དབང་གིས་དགུན་ཁའི་དུས་ལ་ཡང་གྲང་ཚད་དེ་ཧ་ཅང་ངར་པོ་ཡོད་པའི་རྐྱེན་གྱིས་སྤུ་གུ་མང་པོ་འདས་གྲོངས་འགྲོ་གི་ཡོད་པ་འདྲ། དེ་འདྲ་སོང་ཙང་ས་ཁུལ་དེ་ལ་བརྒྱབ་ན་འོས་ཤིང་འཚམས་པ་ཞིག་འདུག་ཟེར་ནས། ཨ་ནི་རྒྱུ་མཚན་འདི་ཁོ་ན་ཉིད་གཞི་རུ་བཞག་ནས་ང་ཚོས་ཟླ་ཉིན་ཨ་ནི་དེ་ཡང་ག་རེ་ཟེར་བ་ནི་བུ་ཕྲུག་ཁྱིམ་སྡེ་གཉིས་པ་འདི་རྒྱབ་ཡག་གི་འགོ་བཙུགས་པ་རེད། དེའི་ཐོག་ལ་ཡང་ངའི་བཟའ་ཟླ་ཆོས་ཉིད་ལྷ་མོ་དང་ང་རང་ཨ་ནི་ཆུང་དུས་ནས་བོད་ལ་ཡང་དུས་འགྱུར་བྱུང་བའི་རྗེས་ལ་ཨ་ནི་འཇར་མན་གྱི་ས་ཐོག་ལ་ཡང་སྤྱི་ལོ་1963སླེབས་རེད། 63ནས་ད་ལྟ་ཕན་ལ་ཡང་ད་ལོ་40་གྲངས་ཅིག་མིའི་ས་ཐོག་ལ་ཡང་འདུག་སེ་བྱས་བསྡད་རེད། དང་པོ་ཐོག་མར་ང་ཚོ་འཇར་མན་ས་ཐོག་ལ་སླེབས་དུས་ཙམ་པ་འདི་ལྟ་བུའི་བུ་ཕྲུག་ཁྱིམ་སྡེ་ཞིག་གི་ནང་ལ་ཡང་ང་ཚོ་འདུག་སེ་བྱས་ནས་འཚར་ལོངས་བྱས་པ་ཡིན། རང་ཉིད་ཀྱི་དྲིན་ཆེན་གྱི་ཕ་མ་བྱམས་བརྩེ་ལྡན་པའི་ཕ་མ་རེད། དེ་གས་དེ་ད་ང་ཚོ་ལོ་ཆུང་དུས་སྐབས་ནས་འདས་གྲོངས་ཕྱིན་པའི་སོང་ཙང་། ཨ་ནི་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ནང་སླེབས་ཡོད་པ་ཡིན་ནའི། སེམས་ཀྱི་ནང་གི་དཀའ་ངལ་དེ་ཧ་ཅང་གི་ཆེན་པོ་བྱུང་། དེ་འདྲ་ཡིན་དུས་ཆུང་དུས་ནས་ང་ཚོ་ལ་འདུན་པ་ཤུགས་ཆེན་པོ་ག་རེ་ཡོད་ཅེས་ཞུས་པ་ཡིན་ན། དྭ་ཕྲུག་ལ་ཡ་ཉི་མ་གཅིག་ཨ་ནི་དྭ་ཕྲུག་འདི་ག་འདི་ལ་ཡ་རོགས་པ་བྱེད་ཡག་གི་ལས་གྲྭ་ཅིག་བརྩམས་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོང་གི་རེད་བསམ་བྱས་ནས། གང་ལགས་ཞུས་པ་ཡིན་ན་དྭ་ཕྲུག་གི་སེམས་ཀྱི་ནང་ལ་དཀའ་ངལ་ག་རེ་ཡོད་པ་དེ་ང་ཚོ་གཉིས་ཀྱིས་ཞིབ་ཞིབ་ཕྲ་ཧ་གོ་གི་ཡོད། རྒྱུ་མཚན་འདི་ཀུན་སློང་འདི་གཞི་ལ་བཞག་ནས་ང་ཚོས་ལས་ཀ་ཁམས་ཁུལ་དང་ཨ་མདོ་ཁུལ་ལ་ལས་འགོ་བརྩམས་ཡག་གི་རྒྱུ་མཚན་དེ་ཡིན། ཨ་ནི་ད་ལྟ་ང་ཚོ་ཁམས་ལ་ཡ་ད་ད་ཅི་གོང་དུ་ཞུས་པ་ནང་བཞིན། ལས་ཀ་བྱས་ནས་ལོ་9ཙམ་ཞིག་འགྲོ་གི་འདུག་ལོ་9འི་ནང་ལ་ཡ་ས་གནས་ཀྱི་ལས་ཁུངས་འབྲེལ་ཡོད་ཀྱི་ལས་ཁུངས་ཁག་དང་འབྲེལ་བ་བྱས་ནས། ཨ་ནི་ང་ཚོ་ཕར་ཚུར་གཅིག་ཕན་གཅིག་གྲོགས་བྱས་ཏེ་ཧ་ལས་པའི་ལས་ཀ་ཡག་པོ་བྱུང་ཡོད་རེད། འོ་ཡ། ད་ལྟ་ཕར་ལ་ཡ་ང་ཚོ་ལབ་རྒྱུ་ལེན་རྒྱུ་ཁ་ག་ཡེ་མེད། ཨ་ནི་མ་འོངས་པ་ལ་ཡིན་ཟེར་ནས་ང་ཚོ་དེ་ཡ་འཆར་གཞི་རྒྱ་ཆེན་པོ་ཡོད་རེད། ད་ཅི་ཁོང་གིས་གཅོད་པ་ལགས་ཀྱིས་དེ་ཡ་ངོ་སྤྲོད་གནང་བ་ནང་བཞིན་རེད། རྒྱ་ཆེན་པོ་ཡོད། དེ་དུས་ཙམ་པ་རྣམ་པ་ཚོ་ཡིན་ནས་ང་ཚོ་ལ་ཡ་ང་ཚོ་ཁམས་ལ་ཡ་རྒྱབ་སྐྱོར་བྱས་པ་ནང་བཞིན་གྱི་ལས་ཁུངས་ཐོག་ནས་རྒྱབ་སྐྱོར་གནང་བའི་རེ་བ་ཡོད། འཆར་གཞི་དེ་ཞུས་པ་ཡིན་ཟེར་ན་ད་ལྟ་ཕན་དེ་ཡ་ཕལ་ཆེར་ང་ཚོས་ཁྲི་200 400ཁ་གྲངས་ཅིག་འགྲོ་སོང་བཏང་ཚར་ཤག་ཕྱིས་འབྱུང་ལས་དེ་དང་དེ་བཞིན་ང་ཚོ་འགྲོ་སོང་བཏང་ཡག་གི་འཆར་གཞི་ཡོད། ད་ཡང་ང་ཚོའི་འཆར་གཞི་ཆེན་པོ་ཞིག་བཏིང་དུས་རྣམ་པ་ཚོ་དགོངས་པ་ལ་ཡ་ཁོང་ཚོ་ཚོགས་པ་ཧ་ཅང་གི་ཤུགས་ཆེན་པོ་དེའི་རྒྱབ་ཏུ་སུ་ཡོད་འགྲོ་བསམ་བསམ་གི་དོགས་པ་ཟ་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། ང་ཚོའི་ཚོགས་པ་ངོ་སྤྲོད་ཅིག་ཞུས་པ་ཡིན་ན་ང་ཚོ་ཧ་ཅང་གི་ཚོགས་པ་ཆུང་ཆུང་རེད། ཡིན་ནའི་ང་ཚོའི་ཚོགས་པའི་ནང་ལ་ཡོད་མཁན་མི་ཚང་མ་ལྷག་བསམ་ཡོད་མཁན་སེམས་ཤུགས་ཡོད་མཁན།